བཀྲ་ཤིས་བདེ་ལེགས། To everyone, welcome back. Learning supplications to Guru Rinpoche, Samba Lhundup. Spontaneous fulfillment of wishes. Today we are in part 4. Okay, let's start. སེམས་ཅན་ཐམས་ཅད་ཉོན་མོངས་དུག་ལྔ་རགས། ཉོན་མོངས་འཇོལ་ཉོག་དུག་ལྔ་རང་རྒྱུད་བཅད། དེ་འདྲའི་དུས་ན་མཁའ་འགྲོའི་ཐུགས་རྗེས་སྐྱོབ། བདེ་ལྡན་མཐོ་རིས་འདྲེན་པའི་ཐུགས་རྗེ་ཅན། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། སེམས་ཅན་ཐམས་ཅད་ཉོན་མོངས་དུག་ལྔ་རགས། ཉོན་མོངས་འཇོལ་ཉོག་དུག་ལྔ་རང་རྒྱུད་བཅད། དེ་འདྲའི་དུས་ན་མཁའ་འགྲོའི་ཐུགས་རྗེས་སྐྱོབ། བདེ་ལྡན་མཐོ་རིས་འདྲེན་པའི་ཐུགས་རྗེ་ཅན། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཧོར་སོག་འཇིགས་པའི་དམག་གིས་མཐའ་བསྐོར་ནས། ཆོས་འཁོར་གཉན་པོ་འཇིག་ལ་ཐུག་པའི་ཚེ། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་ལྷ་སྲིན་སྡེ་བརྒྱད་འཁོར་གྱིས་བསྐོར། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཧོར་སོག་འཇིགས་པའི་དམག་གིས་མཐའ་བསྐོར་ནས། ཆོས་འཁོར་གཉན་པོ་འཇིག་ལ་ཐུག་པའི་ཚེ། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་ལྷ་སྲིན་སྡེ་བརྒྱད་འཁོར་གྱིས་བསྐོར། ས་འགྲེང་བུ་སེ་མ་ས་སེམས། ཅ་ན་ཅན་སེམས་ཅན། ཐ་མ་ས་ཐམ། ཅ་ད་ཅད་ཐམས་ཅད། ཉ་ན་རོ་ཉོ་ན་ཉོན། མ་ན་རོ་མོ་ང་ས་མོངས། ཉོན་མོངས། ད་ཞབས་ཀྱུ་དུ་ག་དུག། ལ་ང་བཏགས་ལྔ། ར་ག་ས་རགས། དུག་ལྔ་རགས། སེམས་ཅན་ཐམས་ཅད་ཉོན་མོངས་དུག་ལྔ་རགས། ཉ་ན་རོ་ཉོ་ན་ཉོན། མ་ན་རོ་མོ་ང་ས་མོངས། ཉོན་མོངས། འའོ་བ་ཡ་བཏགས་བྱ་ན་རོ་བྱོ་ལ་བྱོལ། ཉ་ན་རོ་ཉོ་ག་ཉོག། བྱོལ་ཉོག། ད་ཞབས་ཀྱུ་དུ་ག་དུག། ལ་ང་བཏགས་ལྔ། དུག་ལྔ། ར་ང་རང་། ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ད་རྒྱུད། ས་པ་བཏགས་སྤ་ཡ་བཏགས་སྤྱ་ན་རོ་སྤྱོ་ད་སྤྱོད། རང་རྒྱུད་སྤྱོད། ཉོན་མོངས་འཇོལ་ཉོག་དུག་ལྔ་རང་རྒྱུད་སྤྱོད། ད་འགྲེང་བུ་དེ་འའོ་ད་ར་བཏགས་དྲ་འ་གི་གུ་འི་དྲེ། དེ་འདྲེ། ད་ཞབས་ཀྱུ་དུ་ས་དུས་ན་དུས་ན། ཁ་ཡ་བཏགས་ཁྱ་འགྲེང་བུ་ཁེ་ད་ཁྱེད། འའོ་ད་ར་བཏགས་དྲ་འ་གི་གུ་འི་འདྲེ། ཁྱེད་འདྲེ། ཐ་ཞབས་ཀྱུ་ཐུ་ག་ས་ཐུག། ར་ཇ་བཏགས་རྗ་འགྲེང་བུ་རྗེ་ས་རྗེས། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་བ་ས་སྐྱོབ། ཐུགས་རྗེས་སྐྱོབ། དེ་འདྲེ་ དུས་ན་ཁྱེད་འདྲའི་ཐུགས་རྗེས་སྐྱོབ། ད་ད་དེད། ལ་ད་ད་ད་ན་དེན། དེ་དེན། མའོ་ཐ་ན་རོ་ཐོ། ར་གི་གུ་རི་ས་རིས། མཐོ་རིས། འའོ་ད་ར་བཏགས་དྲ་འགྲེང་བུ་དྲེ་ན་དྲན། པ་འ་གི་གུ་འི་པས། དྲན་པས། ཐ་ཞབས་ཀྱུ་ཐུ་ག་ས་ཐུགས། ར་ཇ་བཏགས་རྗ་འགྲེང་བུ་རྗེ། ཅ་ན་ཅན། ཐུགས་རྗེ་ཅན། དེ་དེན། མཐོ་རིས། དྲན་པས། ཐུགས་རྗེ་ཅན། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། སེམས་ཅན་ཐམས་ཅད་ཉོན་མོངས་དུག་ལྔ་རགས། ཉོན་མོངས་འཇོལ་ཉོག་དུག་ལྔ་རང་རྒྱུད་གཅོད། དེ་འདྲའི་དུས་ན་ཁྱེད་འདྲའི་ཐུགས་རྗེས་སྐྱོབ། དེ་དེན་མཐོ་རིས་དྲན་པས་ཐུགས་རྗེ་ཅན། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཧ་ན་རོ་ཧོ་ར་ཧོར། ས་ན་རོ་སོ་ག་སོག། ཧོར་སོག། འའོ་ཇ་གི་གུ་ཇི་ག་ས་འཇིགས། པ་འ་གི་གུ་འི་པས། འཇིགས་པས། དའོ་མ་ག་དམག། ག་གི་གུ་གི་ས་གིས། དམག་གིས། མའོ་ཐ་འ་མཐའ། བའོ་ས་ཀ་བཏགས་སྐ་ན་རོ་སྐོ་ར་སྐོར། ན་ས་ནས། མཐའ་སྐོར་ནས། ཧོར་སོག་འཇིགས་པའི་དམག་གིས་མཐའ་བསྐོར་ནས། ཆ་ན་རོ་ཆོ་ས་ཆོས། འའོ་ཁ་ན་རོ་ཁོ་ར་འཁོར། ཆོས་འཁོར། གའོ་ཉ་ན་གཉེན། པ་ན་རོ་པོ་གཉེན་པོ། འའོ་ཇ་གི་གུ་ཇི་ག་འཇིགས་ལ། འཇིགས་ལ། ཐ་ཞབས་ཀྱུ་ཐུ་ག་ཐུག། པ་འ་གི་གུ་འི་པས། ཚ་འགྲེང་བུ་ཚེ། ཐུག་པའི་ཚེ། ཆོས་འཁོར་གཉེན་པོ་འཇིགས་ལ་ཐུག་པའི་ཚེ། ཡ་གི་གུ་ཡི་ད་ཡིད། གའོ་ཉ་གི་གུ་ཉི་ས་གཉིས། ཡིད་གཉིས། ཐ་འགྲེང་བུ་ཐེ། ཚ་ན་རོ་ཚོ་མ་ཚོམ། ཐེ་ཚོམ། མ་འགྲེང་བུ་མེ་ད་མེད། པ་ར་པར། མེད་པར། གའོ་ས་ན་རོ་སོ་ལ་གསོལ། བ། འའོ་ད་འགྲེང་བུ་དེ་བ་ས་འདེབས། གསོལ་བ་འདེབས། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨ་ན་རོ་ཨོ། ར་ག་བཏགས་རྒ་ཡ་བཏགས་རྒྱ་ན་རྒྱན། ཨོ་རྒྱན། ལ་ཧ་བཏགས་ལྷ། ས་ར་བཏགས་སྲ་གི་གུ་སྲི་ན་སྲིན། ལྷ་སྲིན། ས་ད་བཏགས་སྡ་འགྲེང་བུ་སྡེ། བའོ་ར་ག་བཏགས་རྒ་ཡ་བཏགས་རྒྱ་ད་བརྒྱད། སྡེ་བརྒྱད། འའོ་ཁ་ན་རོ་ཁོ་ར་འཁོར། ག་ཡ་བཏགས་གྱ་གི་གུ་གྱི་ས་གྱིས། བའོ་ས་ཀ་བཏགས་སྐ་ན་རོ་སྐོ་ར་བསྐོར། འཁོར་གྱིས་བསྐོར། ཨོ་རྒྱན་ལྷ་སྲིན་སྡེ་བརྒྱད་འཁོར་གྱིས་བསྐོར། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཧོར་སོག་འཇིགས་པའི་དམག་གིས་མཐའ་བསྐོར་ནས། ཆོས་འཁོར་གཉན་པོ་འཇིགས་ལ་ཐུག་པའི་ཚེ། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་ལྷ་སྲིན་སྡེ་བརྒྱད་འཁོར་གྱིས་བསྐོར།